བོད་ཀྱི་བརྙན་འཕྲིན་གཟིགས་མཁན་དང་གསན་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་7་དང་། ཕྱི་ལོ་2024་ལོའི་ཟླ་བ་11་པའི་ཚེས་8་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཌོ་ནལ་ཊམ་མཆོག་ཨ་རིའི་སྲིད་འཛིན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཌོ་ནལ་ཊམ་མཆོག་ཨ་རིའི་སྲིད་འཛིན་གྱི་འོས་བསྡུ་ཆེན་མོའི་ཁྲོད་ལ་རྒྱལ་ཁ་ཐོབ་སྟེ་སྲིད་འཛིན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་དང་། འཚམས་འདྲིའི་གསུང་འཕྲིན་ནང་ལ། ཨ་རི་རྒྱལ་ཁབ་འདི་བཞིན་མང་གཙོ་དང་རང་དབང་། ཁྲིམས་ཀྱི་དབང་སྒྱུར་གཙིགས་ཆེར་འཛིན་མཁན་གྱི་རྒྱལ་ཁབ་ཅིག་ཡིན་པར་གང་ཉིད་ནས་ཡིད་སྨོན་མཛད་ཅིང་། འཛམ་གླིང་མི་མང་ནས་ཨ་རི་ཡི་མང་གཙོའི་ཕུགས་འདུན་དང་འགོ་ཁྲིད་ལ་རེ་བ་ཆེན་པོ་བཅང་གི་ཡོད་པ་བཞིན། བདམས་ཐོན་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གི་དབུ་ཁྲིད་འོག་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐུབ་པའི་ཐུགས་རེ་མཛད་འདུག་གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སྲིད་འཛིན་རིམ་བྱོན་དང་མི་མང་ནས་འཛམ་གླིང་འདིའི་ཐོག་བྱམས་སྙིང་རྗེ་དང་ཞི་བདེ་གོང་འཕེལ་གཏོང་རྒྱུར་ནུས་པ་ལྡན་པའི་བོད་མིའི་ཆོས་དང་རིག་གཞུང་སྲུང་སྐྱོབ་དང་མི་ཉམས་གོང་འཕེལ་ཆེད་ལ་མགོན་པོ་གང་ཉིད་དང་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞེས་བཀའ་སྩལ་ཏེ། སྲིད་འཛིན་གསར་པའི་དབུ་ཁྲིད་འོག་ལ་ཨ་རིའི་མི་མང་གི་མངོན་འདོད་དང་རེ་བ་བསྒྲུབ་རྒྱུར་དཀའ་ངལ་ཁག་ལ་གདོང་ལེན་གནང་ཐུབ་པའི་ཐུགས་སྨོན་མཛད་ཡོད་པ་རེད། ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་ཚོགས་དྲ་ལམ་X་བརྒྱུད། སྐུ་ཞབས་ཌོ་ནལ་ཊམ་མཆོག་སླར་ཡང་ཨ་རིའི་སྲིད་འཛིན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་དང་སྦྲགས། འཛམ་གླིང་ཞི་བདེ་ཆེད་མུ་མཐུད་བོད་མི་རྣམས་ལ་རྒྱབ་སྐྱོར་དང་མཛའ་འབྲེལ་རྒྱུན་སྐྱོང་ཡོང་བའི་ཐུགས་རེ་གནང་ཞིང་། སྲིད་འཛིན་གྱི་ལས་ཡུན་རིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་འདུག་སྲིད་འཛིན་ཟུར་པ་སྐུ་ཞབས་ཌོ་ནལ་ཊམ་མཆོག་སླར་ཡང་ཨ་རིའི་སྲིད་འཛིན་དུ་བདམས་ཐོན་བྱུང་བ་འདི་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་སྲིད་འཛིན་གསར་པའི་དབུ་ཁྲིད་འོག་ལ་བོད་དོན་དམིགས་བསལ་འབྲེལ་མཐུད་པ་གང་མྱུར་བསྐོ་གཞག་ཡོང་རྒྱུར་འབད་འབུངས་གནང་རྒྱུ་ཡིན་པ་གསུངས་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་དང་མེ་གྷ་ལ་ཡ་མངའ་སྡེའི་བོད་མིའི་འདུས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་དང་བསྟུན། ཁ་སང་ཕྱི་ཚེས་7་རེས་གཟའ་ཕུར་བུའི་ཉིན་ནས་ནུབ་བེང་གཱལ་མངའ་སྡེ་དང་འབྲས་ལྗོངས་མངའ་སྡེ་ནང་གི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་བཞིན། ས་ལུ་ག་རར་རྟེན་གཞི་བྱས་པའི་གསང་ཆེན་དཔལ་ལྡན་སྲད་རྒྱུད་གྲྭ་ཚང་དུ་ས་གནས་བོད་མིའི་མང་ཚོགས་ལ་གསུང་བཤད་གནང་བའི་སྐབས་སུ། དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཞབས་ཌོ་ནལ་ཊམ་མཆོག་དེ་སྔ་ཨ་མི་རི་ཀའི་སྲིད་འཛིན་ལས་ཡུན་སྐབས་ཕྱི་ལོ་2018་ལོ་ལ་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་གྱི་ཁྲིམས་ཡིག་གཏན་འབེབས་གནང་ཡོད་ལ། ཕྱི་ལོ་2020་ལོའི་ཨ་རིའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་གཏན་འབེབས་གནང་ཡོད་པ་གསུངས་ཤིང་། ཨ་རིའི་སྲིད་འཛིན་གསར་པའི་དབུ་ཁྲིད་འོག་བོད་དོན་དམིགས་བསལ་འབྲེལ་མཐུད་པ་གང་མྱུར་བསྐོ་གཞག་ཡོང་རྒྱུ་དང་། ཉེ་ལམ་གཏན་འབེབས་གནང་བའི་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་ལག་བསྟར་སོགས་ཀྱི་ཐད་ལ་འབད་འབུངས་དང་། གཞུང་འཛིན་གསར་པའི་ལས་སྣེ་མི་སྣ་རྣམ་པ་དང་འབྲེལ་ལམ་གྱི་ཐབས་ཇུས་སྒྲིག་རྒྱུ་ཡིན་པ་གསུངས་འདུག་ཨ་ནི་ཉེ་བའི་ཆར་ལ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ང་ཚོ་ལོ་གཉིས་ལྷག་ཞིག་ཨ་མི་རི་ཀའི་གྲོས་ཚོགས་དང་གཞུང་མཉམ་དུ་དཀའ་ལས་བརྒྱབ་བྱས། ཨ་ནི་བོད་དོན་གྱི་དཀའ་རྙོག་སེལ་ཁྲིམས་ཡིག་དེ་འདུག་བྱས་ནས་གཏན་འབེབས་བྱས་ཡོད་རེད། དེ་ཡིན་དུས་ང་ཚོས་ད་ཕར་ཚུར་སྐོར་སྐྱོད་འགྲོ་བསྡད་ཡོད་རེད། དེ་ཡིན་ནའི་ཨ་མི་རི་ཀའི་འོས་བསྡུ་ཆེན་མོ་འདི་གྲུབ་འབྲས་ག་འདྲ་ཆགས་ཀྱི་ཡོད་མེད་ཀྱི་འདི་ཁ་སང་ནས་བྱས་ནས། ད་ཁ་སང་ཁེ་ཉིན་མོ་ནས་བྱས་ནས་དོ་སྣང་བྱས་བྱས་བསྡད་བསྡད་ཡོད། འདི་དོ་སྣང་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། Resolve Tibet Act ཟེར་ཡ་འདི་ཁྲིམས་ཡིག་འདི་གཏན་འབེབས་བྱས་ཚར་བའི་རྗེས་ལ། ད་ཨ་མི་རི་ཀ་ནས་ང་ཚོ་ལ་ཡ་དཔུང་རོགས་འདྲ་བོ་ཅིག་ག་ཚོད་ཞིག་རག་ས་རེད། འདིའི་ཚོད་དཔག་ཅིག་བྱེད་དགོས་པ་རེད། སྲིད་འཛིན་ཊམ་ཡང་བསྐྱར་ཨ་རིའི་སྲིད་གཞུང་གི་འགན་འཁྱེར་མཁན་ཕེབས་ཀྱི་ཡོད་དུས་ཙམ་པ་ལ། ད་གང་མགྱོགས་མགྱོགས་ཅིག་ཡང་བོད་དོན་དམིགས་བསལ་འབྲེལ་མཐུད་པ་དང་དེ་ཚོ་བསྐོ་བཞག་ལས་བྱས་ཏེ་ང་ཚོ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་ཅིག་བསྐོ་བཞག་བྱས་ཚར་བ་ཡིན་ན། སྤྱིར་བཏང་མ་བྱས་པ་འདྲ་པོ་ཕྱིན་པ་ཡིན་ནའི་ལས་བྱེད་ཡོད་ཡོད་པ་རེད། ཕྱི་སྲིད་ལས་ཁུངས་ནང་ང་ཚོས་འབྲེལ་བ་བྱེད་ས་ལས་བྱེད་ཡོད་ཡོད་པ་རེད། ཡིན་ནའི་དམིགས་བསལ་འབྲེལ་མཐུད་པ་དེ་བསྐོ་བཞག་བྱས་པ་ཡིན་ན་ང་ཚོ་ལས་ཀ་བྱེད་བདེ་འགྲོ་གི་ཡོད་རེད། དེའི་ཁྱད་པར་ཅིག་ད་ལྟ་རེད། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་བག་གྲོ་ར་གནམ་ཐང་དུ་ཕེབས་འབྱོར་སྐབས། རྒྱ་གར་བྱང་ཤར་སྤྱི་ཁྱབ་པ་རྡོ་རྗེ་རིག་འཛིན་ལགས་དང་ཀ་སྦུག་ས་གནས་འགོ་འཛིན། སྒང་ཏོག་ས་གནས་འགོ་འཛིན་གྱིས་གཙོས་པའི་ཀ་རྡོར་གཉིས་ཀྱི་ས་གནས་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་གིས་གཟའ་འཁོར་འདིའི་ནང་ལ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཁྱབ་ཁོངས་འབུམ་ལ་བསྟན་འཛིན་སྒང་དང་རྟ་དབང་ཁུལ། མེ་གྷ་ལ་ཡ་མངའ་སྡེའི་ཤེ་ལོང་བོད་མིའི་གཞིས་ཆགས་བཅས་སུ་འཚམས་གཟིགས་གནང་ཡོད་པ་རེད། འཚམས་གཟིགས་འདིའི་ཁྲོད་ལ་ཨ་རུ་ན་ཅལ་མངའ་སྡེ་དང་མེ་གྷ་ལ་ཡ་མངའ་སྡེ་གཉིས་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་མངའ་སྡེ་ཡི་སྐུ་མགྲོན་ངོ་བོར་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ལ་རྒྱ་གར་བྱང་ཤར་འབུམ་སྡེ་ལ་དགོན་ཐུབ་མཆོག་དགའ་ཚལ་གླིང་གྲྭ་ཚང་གི་གཙུག་ལག་ཁང་གསར་བཞེངས་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་འབུམ་ལ་དགོན་ཐུབ་མཆོག་དགའ་ཚལ་གླིང་གྲྭ་ཚང་གི་གཙུག་ལག་ཁང་གསར་བཞེངས་དབུ་འབྱེད་མཛད་སྒོར་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་སྐུ་མགྲོན་གཙོ་བོར་དབུ་བཞུགས་ཀྱིས་རབ་གནས་དབུ་འབྱེད་མཛད་ཡོད་པ་རེད། མཛད་སྒོའི་ཐོག་ལ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་སྐྱབས་རྗེ་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་དབུས་པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག། སྤྱི་ཁྱབ་བློན་ཆེན་གཞོན་པ་སྐུ་ཞབས་ཅོ་ན་མེན་མཆོག། ཨ་རུ་ན་ཅལ་ཁུལ་གྱི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཏ་བིར་གའུ་མཆོག། རྒྱ་གར་རྒྱལ་ཡོངས་གྲངས་ཉུང་མི་རིགས་ལྷན་ཚོགས་ཀྱི་ཚོགས་མི་རིན་ཆེན་ལྷ་མོ་ལགས། ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་ལྷན་ཁང་གི་དབུ་འཛིན་འཇམ་དཔལ་དབང་འདུས་ལགས་ཀྱིས་གཙོས་པའི་གནད་ཡོད་དཔོན་རིགས་དང་ས་གནས་མང་ཚོགས་བཅས་ལྷན་འཛོམས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ཀྱི་ནང་པའི་ཆོས་ཀྱི་རིག་གཞུང་དེ་བཞིན་འཛམ་གླིང་སྤྱི་ཡི་གཅེས་ནོར་ཡིན་པ་བཀའ་སློབ་ཕེབས་བཞིན་ཡོད་པ་དང་། རིན་ཐང་ལྡན་པའི་བཀའ་བསྟན་འགྱུར་དང་མདོ་སྔགས་ཆ་ཚང་བ་བོད་ཀྱི་སྐད་ཡིག་ཁོ་ནར་ཡོད་པས། དགོན་པའི་དགེ་འདུན་པ་རྣམས་ནས་བོད་ཀྱི་སྐད་ཡིག་ཐོག་ནས་འཛིན་སྐྱོང་སྤེལ་གསུམ་གནང་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐྱབས་རྗེ་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་འཛིན་སྐྱོང་གནང་བཞིན་པའི་ཐུབ་མཆོག་དགའ་ཚལ་གླིང་གི་ཡན་ལག་ཏུ་ཤེས་ཡོན་བསྟི་གནས་གུ་རུ་བསྟན་པའི་སྒྲོན་མེའི་སློབ་གྲྭ་ཟུར་འཛུགས་བསྐྱངས་པ་འདི་ཡིས་སྤྱི་ཚོགས་ལ་ཕན་རླབས་རྒྱ་ཆེ་འབྱུང་བཞིན་ཡོད་པར་ཡི་རང་བསྔགས་བརྗོད་དང་སྦྲགས། སྐབས་སུ་བབ་པ་ཐུབ་མཆོག་དགའ་ཚལ་གླིང་གྲྭ་ཚང་གི་འདུ་ཁང་འདི་ཡི་རྨང་རྡོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇོག་གནང་མཛད་ཡོད་པ་བཞིན། བྱིན་རླབས་ཀྱི་ཚན་ཁ་རབ་ཏུ་འབར་བ་དང་བཤད་སྒྲུབ་ཀྱི་བསྟན་པ་དར་ཞིང་རྒྱས་པའི་སྨོན་འདུན་ཞུས་འདུག། འབུམ་སྡེ་ལ་དགོན་ཐུབ་མཆོག་དགའ་ཚལ་གླིང་གྲྭ་ཚང་གི་གཙུག་ལག་ཁང་གསར་བཞེངས་ལེགས་གྲུབ་བྱུང་བར་དབུ་འབྱེད་དང་རབ་གནས་བྱིན་འབེབས་ཀྱི་མཛད་སྒོ་དང་བསྟུན་ཆེད། ཕྱི་ཉིན་རེས་གཟའ་མིག་དམར་ཉིན་ཞྭ་སེར་བསྟན་པའི་གཙུག་རྒྱན་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་104པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གིས་མོན་ཡུལ་གྱི་དད་ལྡན་མང་ཚོགས་སྟོང་ཚོ་བརྒལ་བ་ལ་རྗེ་ཚེ་འཛིན་མའི་ཚེ་དབང་གི་བཀའ་དྲིན་དང་བཀའ་སློབ་སྩལ་ཡོད་པ་རེད། ཡང་ཟླ་བ་སྔོན་མའི་ཕྱི་ཚེས་22ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་རིག་གཞུང་ཐོབ་ཐང་ཚོགས་ཆུང་གི་བསྐྱར་ཞིབ་ཚོགས་ཆེན་ཐེངས་79པའི་ཐོག་ཨོ་སི་ཀྲི་ལི་ཡའི་གཞུང་ཚབ་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་སྐུ་ཚབ་སྐུ་ཞབས་ཇེམ་སི་ལར་སན་མཆོག་གིས་རྒྱལ་ཁབ་15གི་ཚབ་ཞུས་ཏེ། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པར་ཐུགས་འཚབ་གནང་བའི་མཉམ་འབྲེལ་གྱི་བསྒྲགས་གཏམ་ཞིག་སྤེལ་བར་བོད་མིའི་སྒྲིག་འཛུགས་ནས་དགའ་བསུ་ཞུས་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། ཨོ་སི་ཀྲི་ལི་ཡས་སྣེ་ཁྲིད་པའི་རྒྱལ་ཁབ་15ཡིས་ད་ལན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་ལ་རྒྱ་ནག་གཞུང་གི་བཙན་གནོན་འོག་ཡོད་པའི་བོད་ནང་གི་ཛ་དྲག་གནས་སྟངས་ཐད་ལ་གླེང་སློང་དང་། དྲང་བདེན་དང་འགྲོ་བ་མིའི་ཐོབ་ཐང་ཞི་བདེ་ཡོང་ཐབས་ཐད་ལ་སྙིང་སྟོབས་ཆེན་པོས་རྒྱབ་སྐྱོར་གནང་བར་དགའ་བསུ་དང་ཡི་རང་བསྔགས་བརྗོད་ཞུས་ཡོད་པ་རེད། གཞི་རྩའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་འདིའི་ཐོག་ལ་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་གནང་བའི་མཉམ་འབྲེལ་གྱི་བསྒྲགས་གཏམ་འདི་བཞིན་ཨོ་སི་ཀྲེ་ལི་ཡ་དང་ཁེ་ན་ཌ། ཌེན་མཱག། ཧྥིན་ལན། ཧྥ་རན་སི། འཇར་མ་ནི། ཨའི་སི་ལན། ལི་ཐུ་ཝེ་ནི་ཡ། ནེ་ཐར་ལན། སུའི་ཌེན། ནོར་ཝེ། ནིའུ་ཛི་ལན། ཉི་ཧོང་། དབྱིན་ཡུལ། ཨ་རི་བཅས་རྒྱལ་ཁབ་15ནས་བཏོན་སྤེལ་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ལ་དཔལ་ལྡན་ཚོགས་གཞོན་མཆོག་དང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་རྣམ་གཉིས་ནས་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་ཡི་མཛད་སྒོ་སོ་སོར་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་སམ་བྷོ་ཊ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་85ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་ལ། དམིགས་བསལ་སྐུ་མགྲོན་དུ་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ལྷན་ཞུགས་གནང་ཡོད་པ་རེད། ཕྱོགས་མཚུངས་ལྷ་སྤྱི་ཚོགས་ཞབས་ཞུ་ཚོགས་པའི་གོ་སྒྲིག་འོག་ལ་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་ནང་དུ་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་85ལ་ཕེབས་པའི་འཁྲུངས་སྐར་དང་བཀའ་དྲིན་རྗེས་དྲན་གྱི་དགའ་སྟོན་མཛད་སྒོ་ཞིག་སྲུང་བརྩི་ཞུས་ཡོད་པ་རེད། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་སྐུ་མགྲོན་གཙོ་བོ་དང་། ཆེ་བསྟོད་སྐུ་མགྲོན་དུ་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། དམིགས་བསལ་སྐུ་མགྲོན་དུ་སྤྱི་ཟུར་འབུམ་རམས་པ་བསོད་ནམས་རྒྱལ་མཚན་ལགས་ཕེབས་ཞུགས་གནང་ཡོད་པ་རེད། ཡང་ད་རིང་ཕྱི་ཚེས་8རེས་གཟའ་པ་སངས་ཉིན་ལ་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་ནས་Rivers of the Sky, Glaciers to Valley བོད་མཐོ་སྒང་གི་གཙང་པོ་འཁྱགས་རོམ་ནས་ལུང་གཤོང་བར་ཞེས་པའི་བརྗོད་གཞིའི་ཐོག་ལ་དུས་ཐུང་འགྲེམས་སྟོན་ཞིག་དབུ་འཛུགས་གནང་ཡོད་པ་རེད། དུས་ཐུང་འགྲེམས་སྟོན་འདི་ཡི་དབུ་འབྱེད་མཛད་སྒོར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་སྐུ་མགྲོན་གཙོ་བོ་དང་། ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དམིགས་བསལ་སྐུ་མགྲོན་དུ་ཕེབས་ཞུགས་གནང་ཡོད་པ་རེད། གནས་ཚུལ་རྒྱས་པ་གཤམ་ལ་བསྟན་འཛིན་ཆོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨེ་ཤེ་ཡའི་ཆུ་མཛོད་དུ་གྲགས་པའི་བོད་མཐོ་སྒང་གི་ཆུ་བོའི་གལ་གནད་གསལ་སྟོན་གནང་བའི་Rivers of the Sky, Glaciers to Valleys བོད་མཐོ་སྒང་གི་གཙང་པོ་འཁྱགས་རོམ་ནས་ལུང་གཤོང་བར་ཞེས་པའི་བརྗོད་གཞིའི་ཐོག་དུས་ཐུང་འགྲེམས་སྟོན་ཞིག་དེ་རིང་སྤྱི་ཟླ་11ཚེས་8རེས་གཟའ་པ་སངས་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་དབུ་འབྱེད་གནང་སོང་། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་བཤམས་པའི་དུས་ཐུང་འགྲེམས་སྟོན་འདིའི་ཐོག་སྤྱི་ལོ་1959གོང་སྟེ་བོད་ས་མ་ཤོར་གོང་ལ་བོད་མི་རྣམས་ནས་མང་སྲོལ་དང་ཆོས་ལུགས། ཁྲིམས་ལུགས་བཅས་ཀྱི་ཐོག་ནས་ཁོར་ཡུག་སྲུང་སྐྱོབ་གནང་བའི་ཚན་པ་ཞིག་དང་། བོད་མཐོ་སྒང་གི་ཆུ་བོ་ཆེ་ཁག་གི་འབྱུང་ཁུངས་དང་ཆུ་རྒྱུན་ངོ་སྤྲོད་ཀྱི་ཚན་པ། བོད་ཀྱི་ས་ཁྲའི་སྟེང་ཆུ་བོ་ཁག་གསལ་བའི་འགྲེམས་གཟུགས། ལྷག་པར་དུ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་གཞིས་བཞུགས་བོད་མི་ཁོར་ཡུག་ལས་འགུལ་བ་ངོ་སྤྲོད་བཅས་འགྲེམས་སྟོན་གནང་འདུག་ལ། བོད་ཀྱི་འགྲེམས་སྟོན་ཁང་གི་དྲ་ཚིགས་tibetmuseum.orgསྟེང་དྲ་ཐོག་ནས་སེང་གེ་ཁ་འབབ་དང་གླང་ཆེན་ཁ་འབབ། རྟ་མཆོག་ཁ་འབབ། རྒྱལ་མོ་རྔུལ་ཆུ། རྫ་ཆུ། འབྲི་ཆུ། རྨ་ཆུ་བཅས་ཀྱི་བོད་ཀྱི་ཆུ་བོ་ཁག་གི་འབྱུང་ཁུངས་དང་ཆུ་རྒྱུན། རྒྱ་ནག་གཞུང་གིས་ཆུ་རགས་བརྒྱབ་པ་སོགས་ཀྱིས་གཟིགས་ཐུབ་ཀྱི་འདུག། དུས་ཐུང་འགྲེམས་སྟོན་འདི་ཡི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་ཕེབས་པའི་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས། བོད་མཐོ་སྒང་ནས་བབས་པའི་ཆུ་བོ་དེ་དག་བོད་ཙམ་མ་ཡིན་པར་ ལྷོ་ཤར་ཨེ་ཤེ་ཡའི་རྒྱལ་ཁབ་མང་པོའི་འཚོ་རྟེན་ལ་གལ་གནད་ཆེན་པོ་ཆགས་ཀྱི་ཡོད་པ་དང་། རྒྱལ་སྤྱིའི་སྤྱི་ཚོགས་སྟེང་བོད་མཐོ་སྒང་གི་ཁོར་ཡུག་དང་ཆུ་བོའི་གལ་གནད་གསལ་སྟོན་ཞུས་པར་དང་ཐོག་རང་རེའི་མང་ཚོགས་ནས་ཤེས་རྟོགས་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུང་གི་འདུག། འདིའི་འགྲེམས་སྟོན་དེ་འདྲ་བོད་ཀྱི་མཐོ་སྒང་གི་ཆུ་གི་གལ་གནད་དེ་བོད་པ་ཙམ་མ་ཟད་པའི་གི་ང་རང་ཚོ་ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་10་ད་ཆུ་དེ་གས་ཀྱི་མར་ཕྱིན་བྱས་བྱས་ཆུ་དེ་གས་ནས་ད་ང་ཚོའི་འཚོ་གནས་ཀྱི་བེད་སྤྱོད་ཡོད་པ་དེ་གས་ད་ལྷག་པར་དུ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་གཅིག་ནས་ངས་ད་ལྟ་ག་རེ་བསམ་གྱི་འདུག་ལབ་པ་ཡིན་ན། ད་ལྟ་ཁོ་རང་ཚོའི་གི་དེའི་ལས་འཆར་ནང་ལ་ཡོད་པ་ནང་བཞིན་ང་ཚོ་བོད་པ་ཚོའི་གི་མཚམས་མཚམས་ལ་ཆབ་སྲིད་ཀྱི་ཨ་ནི་ཅིག་གནད་དོན་མ་འགྲོ་ས་ལ་ཡ་མི་ཁྱོན་ཡོངས་ལ་ཡ་ཁྱད་པར་ཡོད་པའི་གི་ཨ་ནི་གནད་འགག་དཔེར་ན་ཅིག་ཁོར་ཡུག་རེད། མཐོ་སྒང་གི་ཆུ་རེད། མཐོ་སྒང་གི་གལ་གནད་རེད། དེ་གས་དེ་ང་ཚོའི་གི་འཛམ་གླིང་ལ་ཕྱིར་བསྒྲགས་བྱེད་པ་ལ་ཡ་ང་རང་ཚོ་སྔོན་ལ་སྦྱང་ཤེས་དགོས་ཀྱི་ཡོད་རེད་བ། དེའི་ཐོག་ནས་གལ་གནད་ཅིག་མཐོང་གི་འདུག། བོད་ཀྱི་འགྲེམས་སྟོན་ཁང་ནས་ཆེད་དུ་མགྲོན་འབོད་གནང་བའི་བོད་མི་ཁོར་ཡུག་ལས་འགུལ་བ་པད་མ་དབང་རྒྱལ་ལགས་ཀྱིས་དབུ་འབྱེད་མཛད་སྒོའི་སྐབས་ཁོང་རང་ཉིད་དེ་སྔ་བོད་ནང་ཐེངས་10་ཙམ་ཕེབས་ཏེ། དཔལ་རྒྱལ་དབང་ཀརྨ་པའི་མཚུར་ཕུའི་བླ་བྲང་ཉེ་འཁོར་དུ་ཤིང་སྡོང་འདེབས་འཛུགས་ཀྱི་བརྒྱུད་རིམ་དང་འབྲེལ། རྒྱ་ནག་གཞུང་གིས་བོད་ནང་གི་ཤིང་ནགས་གཅོད་འབྲེག་གི་ཁོར་ཡུག་གཏོར་བཤིག་བཏང་བ་ཁག་སྤྱན་བསྟར་ཞུས་སོང་། ཁོར་ཡུག་དེ་གཏོར་བཤིག་བཏང་པའི་དེ་འདྲ་མཐོང་དུས་སྒང་ལ། ད་སེམས་པ་མ་བཟོད་བྱས་ནས་འཇར་མན་ལ་ཕར་འགྲོ། ད་སྐད་རྒྱག་དགོས་རེད། སྐད་བརྒྱབ་ནས་གཏོར་བཤིག་བཏང་གི་འདུག་གཏོར་བཤིག་བཏང་གི་འདུག་ལབ་དགོས་རེད། ད་གཏོར་བཤིག་བཏང་གི་འདུག་ཟེར་ན་སྐད་གཅིག་པོ་བརྒྱབ་ནས་ཕན་མི་ཐོགས་རེད། དེ་ནས་ངས་ཀྱི་ཤིང་བཙུགས་ཡས་ཀྱི་གྲ་སྒྲིག་བྱས་པས། རྒྱ་གུང་ཁྲན་ཏང་གིས་བོད་ལ་ཟིན་པའི་གི་སྲིད་བྱུས་ངན་པ་འདི་ལ་ཨ་ནི་གཅིག་གི་བརྡ་ལན་དང་ཨ་ནི་གཅིག་གི་ག་ཞུ་དགོས་རེད། ཧམ་བཤད་ཀྱི་སྲིད་བྱུས་འདི་ལ་ང་ཚོས་ཀྱི་གཅིག་འགོག་རྒོལ་བྱེད་འདི་ང་ཚོས་ཀྱི་དམིགས་ཡུལ་གཙོ་བོ་དེ་ཆགས་བསྡད་ཀྱི་འདུག། ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་དུ་བཤམས་པའི་དུས་ཐུང་འགྲེམས་སྟོན་དེ་བཞིན་གཙོ་བོ་རྒྱ་ནག་དམར་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གྱི་བརྡ་ལན་ཞིག་དང་། སླེབས་ལ་ཉེ་བའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཀོབ་ཞེས་པའི་རྒྱལ་སྤྱིའི་ཁོར་ཡུག་གི་ཚོགས་ཆེན་ཐེངས་29་པ་དང་བསྟུན། རྒྱ་ནག་གཞུང་གིས་བོད་ཀྱི་ཆུ་བོ་ཁག་ལ་ཆུ་མཛོད་རྒྱག་པ་དང་ཁོར་ཡུག་གཏོར་བཤིག་བཏང་བ་དེ་དག་ནི་བོད་ཙམ་མ་ཡིན་པར་རྒྱལ་སྤྱིའི་གནད་དོན་ཞིག་ཡིན་པར་གསལ་སྟོན་དང་དྲིལ་བསྒྲགས་ཆེད་གོ་སྒྲིག་ཞུས་ཡོད་པ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་ངོ་སྤྲོད་གནང་སོང་། ད་ལོ་30་ལྷག་ཅིག་འགྲོ་བསྡད་ཡོད་རེད། ད་འཛམ་གླིང་གི་ཁོར་ཡུག་སྒང་ལ་གྲོས་གླེང་མང་པོ་བྱེད་དགོས་རེད། བོད་ལ་ནི་ད་ད་ལྟ་འདི་སྒང་ལ་གྲོས་གླེང་བྱེད་མཁན་ད་ལྟ་བར་དུ་བྱུང་ཡོད་མ་རེད། རེད་བ། ད་བོད་ནས་ཆུ་བོ་ཆེན་པོ་མང་པོ་ཅིག་རྒྱུག་གི་ཡོད་རེད། འདི་ཚོ་སྒང་ལ་གྲོས་གླེང་མ་ཡོང་ཡས་དེ་ག་ཅིག་ཡོང་གི་མ་རེད། དེ་དྲི་བ་ཆེན་པོ་ཅིག་རེད། འདི་ཚོ་ང་ཚོ་གི་ད་ང་རང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་འགྲེམས་སྟོན་ཆགས་ཀྱི་ཡོད་རེད། ང་རང་ཚོ་ལ་རང་དབང་ལུང་པ་ཡོད་རེད། ང་རང་ཚོ་གི་རང་དབང་དེ་བེད་སྤྱོད་བཏང་བྱས། ཨ་ནི་གཅིག་གིས་ང་རང་ཚོ་གི་བོད་ནང་ལོགས་ལ་ཆུ་བོ་དེ་ཚོ་ག་ཚོད་གལ་ཆེན་པོ་ཡོད་མེད་དང་། ཨ་ནི་འདི་དང་མཐུན་བྱས་ང་ཚོ་གི་ཅིག་ག་ཞུ་དགོས་རེད། ད་ནང་དོན་དེ་ཚོ་མི་ཁྱད་ལས་པ་ཡིན་པ་ནས་རེད། ཡང་གཅིག་གིས་ཉམས་ཞིབ་བྱེད་མཁན་ཁོ་རང་ཚོ་ལ་གང་ཐུབ་ཐུབ་ཅིག་ང་ཚོ་གི་བཀྲམ་ཡས་འབད་བརྩོན་བྱེད་ཀྱི་ཡོད་དུས། འདི་ང་ཚོ་གི་གནད་འགག་ཆེན་པོ་ཅིག་བརྩི་གི་ཡོད། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་གོ་སྒྲིག་ཞུས་པའི་བོད་མཐོ་སྒང་གི་གཙང་པོ་འཁྱགས་རོམ་ནས་ལུང་གཤོང་བར་ཞེས་པའི་བརྗོད་གཞིའི་ཐོག་དུས་ཐུང་འགྲེམས་སྟོན་འདི་བཞིན་དེ་རིང་ནས་ཟླ་བ་3་གྱི་རིང་འགྲེམས་སྟོན་གནང་རྒྱུ་རེད་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།